སློབ་ཚན་19པ། ཁོང་གཡུ་བཅུ། རྩོམ་པ་པོ་ལུའུ་ཞིན། ལུའུ་ཀྲིན་གྲོང་རྡལ་གྱི་ཆང་ཁང་གི་བཀོད་པ་ནི་ས་ཆ་གཞན་དང་མི་འདྲ་སྟེ། སྲང་ལམ་གྱི་ཕྱོགས་སུ་གུག་ཁྲའི་དབྱིབས་ཅན་གྱི་རྟགས་སྒམ་ཆེན་པོ་ཞིག་བཞག་ཡོད་ཅིང་། དེའི་ནང་དུ་ཆུ་ཚན་གྲ་སྒྲིག་བྱས་ཡོད་པས། དུས་དང་དུས་སུ་ཆང་བསྲོ་རུང་། ཉིན་གུང་ངམ་ས་སྲོས་ཀྱི་དུས་སུ་ལས་ཀ་གྲོལ་རྗེས། ཚང་མ་འདིར་འོངས་ནས་དུང་ཚེ་བཞིའི་ཆང་དཀར་ཡོལ་གང་ཉོས་ཏེ། རྟགས་སྒམ་གྱི་ཕྱི་རོལ་དུ་ལངས་ནས་མཚན་མོར་འཐུང་རྗེས་ངལ་གསོ་བ་ནི་ལོ་20འི་སྔོན་གྱི་ལོ་རྒྱུས་རེད། ད་ལྟ་ཆང་དཀར་ཡོལ་གང་གི་རིན་གོང་དུང་ཙེ་10རུ་འཕར་འདུག་གལ་ཏེ་ཁྱོད་ཀྱིས་དུང་ཙེ་གཅིག་གཏོང་ཕོད་ན། སྨྱུག་རྩལ་ཚ་ཆེན་ནམ། ཡང་ན་གོ་སྙོད་བསྲེས་མའི་སྲན་མ་སྡེར་མ་གང་ཉོས་ནས་ཆང་གི་སྤོ་ཡ་བྱེད་ཆོག་པ་དང་། གལ་ཏེ་དུང་ཙེ་10ལྷག་གཏོང་ནུས་ན། ཤ་ཚོད་སྡེར་མ་གང་ཉོ་ཐུབ་པ་རེད། ཡིན་ནའང་མགྲོན་པོ་དེ་དག་ལས་ཕལ་ཆེ་བ་ནི་ལ་ཐུང་གྱོན་མཁན་ཤ་སྟག་ཡིན་པས། དེ་འདྲའི་འབྱོར་བ་ག་ལ་ཡོད། ལ་རིང་གྱོན་པའི་མགྲོན་པོ་ད་གཟོད་ཤག་མཚེས་ཀྱི་ནང་དུ་སོང་སྟེ། ཆང་དང་ཚོད་མ་ཉོས་ནས་དལ་བཟའ་དང་དལ་འཐུང་བྱེད་པ་རེད། ང་རང་ལོ་12ནས་བཟུང་གྲོང་རྡལ་གྱི་མཐའ་ན་ཡོད་པའི་ཞན་ཧང་ཆང་ཁང་གི་ལག་གཡོག་པ་བྱས། ཆང་ཁང་སྦྱིན་བདག་གིས་ངའི་བཟོ་ལྟ་དམིལ་པོ་ཡིན་པས། ལ་རིང་གྱོན་པའི་མགྲོན་པོར་ཞབས་ཕྱི་བྱ་མི་ནུས་པར་སྙམ་ནས། ཕྱི་རོལ་གྱི་ལས་ཀར་མངགས། སྤྱིར་ཕྱི་རོལ་གྱི་ལ་ཐུང་གྱོན་པའི་མགྲོན་པོ་རྣམས་ལ་ལབ་གླེང་བྱེད་སླ་ནའང་། དེ་དག་གི་ནང་དུ་བཤད་རྒྱུ་མང་བ་དང་མགོ་རྙོག་པའི་དོན་ཡང་ཧ་ཅང་མང་། ཁོ་ཚོས་རྟག་ཏུ་ཆང་རྫ་ལས་ཆང་ཆུ་ཚུལ་དང་། ཆང་བུམ་གྱི་ཞབས་ན་ཆུ་ཡོད་མེད་ལ་བརྟག་ཅིང་། ཆང་བུམ་ཆུ་ཚན་གྱི་ནང་དུ་བཞག་རྗེས་ད་གཟོད་སེམས་བདེ་བ་ཡིན་པས། འདི་འདྲའི་ལྟ་རྟོག་ནན་མོའི་འོག་ཏུ་ཆུ་བསྲེ་བའང་ཧ་ཅང་དཀའ། འདི་ལྟར་ཉིན་འགའ་སོང་རྗེས་ཆང་ཁང་གི་སྦྱིན་བདག་གིས་ངའི་ལས་ཀ་འདི་སྒྲུབ་མི་ནུས་ཟེར་ཡང་། ངའི་བར་བའི་ངོ་སོ་ཆེ་བས་ང་རང་ཕྱིར་འཕུད་མ་ནུས་པར་སྒྲུབ་འདོད་མེད་པའི་ཆང་བསྲོ་བའི་ལས་ཀ་དེ་ཆེད་དུ་ང་ལ་བྱེད་དུ་བཅུག་བྱུང་། དེ་ནས་བཟུང་ང་རང་ཉིན་ཧྲིལ་བོར་རྟགས་སྒམ་གྱི་ནང་རོལ་དུ་ལངས་ཏེ་རང་འགན་ཁོ་ན་བསྒྲུབས་པ་ཡིན། སྤྱིར་ལས་ཀར་འཐུས་ཤོར་བྱུང་མ་མྱོང་ཡང་བློ་བདེ་བག་ཕེབས་ཤིག་ཀྱང་བྱུང་མ་མྱོང་། སྦྱིན་བདག་གི་བཞིན་ནས་འཛུམ་མདངས་མཐོང་དཀའ་ཞིང་། མགྲོན་པོ་ཚོའི་གཏམ་ཡང་རྣར་སྙན་པ་ཞིག་མ་ཡིན་པས། དགའ་དགའ་སྐྱིད་སྐྱིད་ཀྱི་ངང་དུ་འདུག་རྒྱུ་ཧ་ཅང་དཀའ། ཁོང་གཡུ་ཅི་ཆང་ཁང་དུ་འོངས་པའི་ཚེ་ན་ད་གཟོད་གད་མོ་རེ་བགད་ཀྱང་ཆོག་པས་དོན་འདི་ད་ལྟའི་བར་དུ་མ་བརྗེད་པར་འདུག་ལ་རིང་གྱོན་མཁན་གྱི་ཁྲོད་ནས་ལངས་ཏེ་ཆང་འཐུང་མཁན་ནི་ཁོང་གཡུ་ཅི་གཅིག་པུ་རེད། ཁོའི་གཟུགས་ཤིན་ཏུ་ཆེ་ཞིང་དཀར་ལ་སྔོ་བའི་གདོང་གི་གཉེར་མའི་གསེབ་ནས་རྒྱུན་དུ་རྨ་ཤུལ་རེ་གཉིས་མཐོང་ཐུབ་ལ། མཛངས་ཤིང་ཡག་པའི་རྨ་རིའི་ནང་དུ་དཀར་པོར་གྱུར་པ་ཧ་ཅང་མང་། ཁོས་ལ་རིང་གྱོན་ཡོད་ཅིང་དེ་ཧྲིལ་ཞིང་བཙོག་པར་བལྟས་ན་ཕལ་ཆེར་ལོ་10ལྷག་གི་རིང་ལ་ལྷན་པ་མ་བརྒྱབ་ཅིང་མ་བཀྲུས་པ་འདྲ། ཁོས་མི་གཞན་ལ་སྐད་ཆ་བཤད་སྐབས་ཐོག་མཐའ་བར་གསུམ་དུ། ཅི་སྟེ། ཅི་སྐད་དུ། འདི་ཀོ། མེད་དོ། བྱིས་པ་ལྟ་བུའི་ཡིག་སྐད་དམ་བརྡ་རྙིང་དུ་མས་གང་བས་མི་རྣམས་ཀྱིས་དེ་ཙམ་གསལ་བོར་མི་གོ། ཁོའི་རུས་ཁོང་ཡིན་པས་མི་རྣམས་ཀྱིས་ཡིག་དཔེ་དམར་པོའི་སྟེང་གི། 上大人孔乙己ཞེས་གོ་རྒྱུ་ཆེར་མེད་པའི་ཡིག་འབྲུ་དེ་དག་ལས་མིང་ཞིག་བཙལ་ནས་ཁོ་ལ་ཁོང་གཡུ་ཅི་ཞེས་བཏགས་པ་རེད། ཁོང་གཡུ་ཅི་ཆང་ཁང་དུ་ཡོང་ཚེ་ཆང་འཐུང་མཁན་གྱི་མི་ཚང་མས་ཁོ་ལ་ལྟ་བཞིན་དགོད་པ་དང་། ལ་ལས། ཁོང་གཡུ་ཅི། ཁྱོད་ཀྱི་གདོང་ལ་ཡང་རྨ་ཤུལ་གསར་བ་ཞིག་བཏོན་འདུག་ཨང་། ཞེས་བཤད་ན་ཡང་ཁོས་ལན་མི་འདེབས་པར་རྟགས་སྒྲོམ་གྱི་མདུན་ནས་ནང་ལ། ཆང་བསྲེས་མ་དཀར་ཡོལ་དོ་དང་། གོ་སྙོད་སྲེག་མའི་སྲན་མ་སྡེར་མ་གང་ཁྱེར་ཤོག་ཟེར་བཞིན་ཨམ་ཕྲག་ནས་དུང་ཙེ་9ཕྱིར་བླངས་ནས་ལག་མཐིལ་དུ་བསྟར་བ་ན། ཁོ་ཚོས་ཡང་བསམ་བཞིན་དུ། ཁྱོད་ཀྱིས་ཡང་གཞན་གྱི་དངོས་པོ་བརྐུས་ཐག་ཆོད་རེད་དྲིས། ཅེས་སྐད་སྦྱོར་བརྒྱབ་སྟེ་སྨྲས་པས་ཁོང་གཡུ་ཅིས་མིག་གཉིས་ཆེར་བགྲད་ནས། ཁྱོད་ཀྱིས་འདི་ལྟར་མི་དཀར་པོར་ཞྭ་ནག་པོ་གྱོན་དོན་ཅི་ཡིན། ཞེས་ཟེར། མི་ཞིག་གིས། ཁྱོད་རང་དཀར་རྒྱུ་ཅི་ཡོད། ཁེ་ཉིན་ཁྱོད་ཀྱིས་ཧོ་ཚང་གི་དཔེ་ཆ་བརྐུས་པས། ཁྱོད་རང་གདོང་དམར་བྱུང་སྟེ་རྡུང་བཞིན་པ་ངས་དངོས་སུ་མཐོང་། ཞེས་སྨྲས་པས་ཁོང་གཡུ་ཅི་གདོང་དམར་པོར་གྱུར་ཅིང་སྐེ་རྩ་འབུར་དུ་ཐོན་ཏེ། དཔེ་ཆ་མ་བྱིན་པར་བླངས་པ་ནི་བརྐུས་པ་མིན་ཏེ། མ་བྱིན་བླངས་པ་ཡིན་ནོ། དཔེ་ཆ་བའི་ཞབས་ཕྱི་ལ་རྐུན་མིང་འདོགས་ཆོག་གམ། ཞེས་དག་སེལ་བྱས་ཤིང་དེར་མཐུད་ནས། སྐྱེས་བུ་དམ་པ་རྒུད་གྱུར་ཀྱང་། རང་ལུགས་བཟང་པོ་ག་ལ་འདོར། ཞེས་དང་། ཇི་སྐད་དུ། ཞེས་པ་ལ་སོགས་གོ་དཀའ་བའི་ཚིག་དང་ཐ་སྙད་གང་འདོད་དུ་སྨྲས་པ་ན། མི་རྣམས་གད་མོ་ཤོར་བས་ཆང་ཁང་གི་ཕྱི་ནང་ཀུན་ཏུ་སྤྲོ་སྣང་གིས་ཁེངས་སོང་། མི་གཞན་པས་ལྐོག་ཏུ་བཤད་པ་ལྟར་ན། ཁོང་གཡུ་ཅིས་དེ་སྔོན་དཔེ་ཆ་སྦྱངས་མྱོང་མོད། འོན་ཀྱང་མཐར་ དཔོན་རྒྱུགས་མ་འཕྲོད་པའི་ཁར་འཚོ་ཚིས་ལའང་མི་མཁས་པས། འཚོ་བ་ཇེ་ཞན་ཇེ་དབུལ་དུ་གྱུར་ཏེ་མཐར་སློང་མོ་བྱེད་ལ་ཉེ་བའི་གནས་སུ་ལྷུང་། ཡིན་ནའང་ཁོས་ཡིག་གཟུགས་ཡག་པོ་ཞིག་འབྲི་ཤེས་པས་མི་གཞན་ལ་དཔེ་ཆ་བཤུ་རོགས་བྱས་ནས་ཁ་གསོ་ཐབས་བྱེད་ཀྱིན་ཡོད། དེ་ལྟ་ནའང་ཁོ་ནི་ལྟོ་འདུན་ཆེ་ལ་ལེ་ལོ་ཕྱི་བཤོལ་ཅན་ཞིག་ཡིན་པས། ཉིན་འགའ་འདས་རྗེས་དཔེ་ཆའི་མ་ཕྱི་དང་སྣག་ཤོག་བུ་སྙིགས་ལ་སོགས་ཀྱང་ཁོ་རང་དང་མཉམ་དུ་གར་སོང་ཆ་མེད་དུ་གྱུར་ཅིང་། འདི་འདྲ་ཐེངས་འགའ་བྱས་པས། ཁོར་དཔེ་ཆ་ངོ་བཤུ་བྱེད་དུ་འཇུག་མཁན་ཡང་མེད་པར་གྱུར། ཁོང་ཡུལ་གྱི་ཅི་བྱ་གཏོལ་བྲལ་དུ་གྱུར་པས། སྐབས་འགར་གཞན་གྱི་དངོས་པོའང་མི་རྐུ་ཀ་མེད་བྱུང་། ཡིན་ནའང་ཁོ་རང་ཆང་ཁང་དུ་སླེབས་ཚེ་སྤྱོད་ལམ་མི་གཞན་ལས་ཡག་པོ་ཡོད་པ་ནི་ཆང་རིན་གཏན་ནས་ཆད་ཀྱི་མེད། སྐབས་འགར་ལག་ན་དངུལ་མེད་པས་རེ་ཞིག་སྲབ་དྲས་ངོས་སུ་ཐོ་ཞིག་འགོད་དགོས་བྱུང་ཡང་། ཟླ་གཅིག་མ་འགོར་བར་ཅིས་ཀྱང་ཆང་རིན་སྤྲད་དེ་སྲབ་དྲས་ངོས་ཀྱི་ཁོང་ཡུལ་གྱི་མིང་བསུབ་པར་བྱེད་དོ། ཁོང་ཡུལ་གྱིས་ཆང་དཀར་ཡོལ་ཕྱེད་ཙམ་འཐུང་རྗེས། བཞིན་རས་དམར་པོར་གྱུར་པའི་མདངས་ནས་རིམ་བཞིན་རང་མདངས་སུབ་པར་འགྱུར། ཁོའི་འཁྲིས་སུ་ཡོད་པའི་མི་དེས། ཁོང་ཡུལ་གྱི། ཁྱོད་ཀྱིས་དངོས་གནས་ཡི་གེ་ཤེས་སམ། ཞེས་དྲིས་པ་ལ་ཁོང་ཡུལ་གྱིས་འདྲི་མཁན་ལ་ལྟ་བཞིན། གདོང་ནས་ཁྱོད་ཀྱི་གཏམ་ལ་ལན་ལྡོན་རིན་མི་འདུག་སྙམ་པའི་ཉམས་ཤིག་མངོན་བཞིན་འདུག། ཁོ་ཚོས་སླར་ཡང་། ཁྱོད་ཀྱིས་དཔེ་ཆ་བའི་མིང་ཟུར་ཙམ་ཡང་མ་ལོན་པ་ཅི་ཡིན། ཞེས་དྲིས་པ་ལ་ཁོང་ཡུལ་གྱི་འཕྲལ་དུ་བག་འཁུམས་ཤིང་བཞིན་མདངས་སྐྱ་བོར་གྱུར་ཏེ། ཁ་ནས་ལྡབ་ལྡིབ་འགའ་ལབ་ཅིང་ཐེངས་འདིར་བཤད་པའི་གཏམ་ནི་འདི་ཀོ་ཇི་སྐད་ཅེས་པ་ལྟ་བུའི་ཡིག་སྐད་དམ་བརྡ་རྙིང་འབའ་ཞིག་ཡིན་པས་ཅུང་ཟད་གོ་དཀའ་བར་འདུག། དེའི་ཚེ་མི་རྣམས་གད་མོ་ཤོར་བས་ཆང་ཁང་གི་ཕྱི་ནང་ཀུན་ཏུ་སྤྲོ་སྣང་གིས་ཁེངས་སོང་། དེའི་ཚེ་ང་རང་ཡང་མི་གཞན་གྱི་རྗེས་འབྲངས་ནས་བརྒལ་ན་ཡང་ཆང་ཁང་གི་སྦྱིན་བདག་གིས་མི་བྱོན་པར་མ་ཟད། ཁོང་གིས་ཀྱང་ཁོང་ཡུལ་གྱི་མཐོང་ཚེ་དྲི་བ་དེ་དག་དྲངས་ཏེ་མི་ལ་གད་མོ་སློང་བར་བྱེད། ཁོང་ཡུལ་གྱིས་རང་ཉིད་ཀྱིས་ཁོ་ཚོ་དང་གླེང་མོལ་བྱེད་མི་རུང་བ་ཤེས་ནས་རྟག་ཏུ་བྱིས་པ་རྣམས་ལ་ཁ་བརྡ་མི་བྱེད་རང་བྱེད་དུ་གྱུར། ཐེངས་ཤིག་ལ་ཁོས་ང་ལ། ཁྱོད་ཀྱིས་དཔེ་ཆ་སྦྱངས་མྱོང་ངམ། ཞེས་དྲིས་བྱུང་། ངས་སྦྱངས་མྱོང་བའི་བརྡ་ལ་མགོ་བོ་ལྕོག་ལྕོག་བྱས་པ་ན། ཁོས། ཁྱོད་ཀྱིས་དཔེ་ཆ་སྦྱངས་མྱོང་ན། ངས་ཁྱོད་ལ་རྒྱུགས་ཤིག་ལེན། 茴香豆 ཞེས་པའི་དཔེ་དེ་ཇི་ལྟར་འབྲིའམ། ཞེས་དྲིས་པར། ངའི་སེམས་ལ་མི་དོ་བ་ལྟ་བུའི་འདིས་ཀྱང་ང་ལ་རྒྱུགས་ལེན་པ་ཡིན་ནམ་སྙམ་སྟེ་མགོ་ཕར་བསྐྱེད་ནས་ཨ་ལན་མ་བྱིན་པར་བསྡད། ཁོང་ཡུལ་གྱིས་ཅུང་ཙམ་ཞིག་བསྒུགས་རྗེས། ཁྱོད་ཀྱིས་འབྲི་མི་ཤེས་པ་འདྲ། ངས་ཁྱོད་ལ་འཁྲིད་པར་བྱ་སྟེ། སེམས་ལ་ཟུངས་ཤིག། ཡི་གེ་འདི་དག་ཡིད་ལ་འཛིན་དགོས། ཕྱིན་ཆད་ཁྱོད་རང་ཚོང་ཁང་གི་སྦྱིན་བདག་ཏུ་གྱུར་ཚེ་རྩིས་ཐོ་འབྲི་སྐབས་སུ་མཁོ། ཞེས་ནན་ཏན་གྱི་སྒོ་ནས་བཤད་ཅིང་། ངའི་སེམས་ལ་སྦྱིན་བདག་ཏུ་ངེད་གཉིས་ཀྱི་བར་ཐག་ཧ་ཅང་རིང་བར་མ་ཟད། ང་ཚོའི་སྦྱིན་བདག་གིས་གོ་སྙོད་བསྲེས་མའི་སྲན་མ་རྩིས་ཐོའི་སྟེང་དུ་འབྲི་བའང་མ་མཐོང་ཞིང་། ཁོས་བཤད་པ་དེ་དགོད་བྲོ་ལ་ཉན་མི་འདོད་པ་ཞིག་ཡིན་པར་བརྟེན། ངས་བཤད་འདོད་ལ་མི་འདོད་པའི་ངང་ནས། ཚོགས་རྫི་ཐོ། འོག་ཏུ་དཔེ་ཞིག་འབྲི་དགོས་པ་ཁྱོད་ཀྱིས་འཁྲིད་དགོས་སམ། ཞེས་ལན་བཏབ་པ་ན། ཁོང་ཡུལ་གྱིས་ཧ་ཅང་དགའ་བའི་ཉམས་ཀྱིས་མཛུབ་གུ་གཉིས་ཀྱི་སེན་མོ་རིང་པོ་སྟག་སྒྲོམ་གྱི་སྟེང་དུ་རྡེབ་ཅིང་མགོ་ལྕོག་ལྕོག་བྱེད་བཞིན། རེད། རེད། དཔེ་ལ་འབྲི་ལུགས་བཞི་ཡོད་པ་ཁྱོད་ཀྱིས་ཤེས་སམ། ཟེར་བས་ངས་གཏན་ནས་ཉན་མ་འདོད་པར་མཆུ་སྤགས་ནས་ཕར་སོང་བ་ཡིན། ཁོང་ཡུལ་གྱིས་སེན་མོ་ཆང་དུ་བྲིས་ནས་སྟག་སྒྲོམ་གྱི་སྟེང་དུ་འབྲི་བསམ་ཀྱང་། ང་ལ་འདུན་པ་གཏན་ནས་མེད་པ་མཐོང་བས་ཁོས་དབུགས་རིང་འཐེན་བཞིན་བློ་ཕངས་པའི་ཉམས་ཤིག་བསྟན། ཐང་འགར་ཁྱིམ་མཚེས་ཀྱི་བྱིས་པ་ཚོས་ཀྱང་དགོད་སྒྲ་ཐོས་ཏེ་ལྟད་མོར་རུབ་ནས་ཁོང་ཡུལ་གྱི་མཐའ་བསྐོར་བ་ན། ཁོས་བྱིས་པ་རྣམས་ལ་གོ་སྙོད་བསྲེས་མའི་སྲན་མ་རེ་རེ་བྱིན་ནས་ཟ་རུ་བཅུག། བྱིས་པ་ཚོས་སྲན་མ་ཟོས་ཚར་ཡང་ད་དུང་མི་འགྲོ་བར་མིག་གིས་སྡེར་མའི་ནང་ལ་ལྟ་བཞིན་བསྡད་པས། ཁོང་ཡུལ་གྱིས་སྟབས་སྟབས་པོར་གྱུར་ཏེ་མཛུབ་གུ་ལྔ་བས་སྡེར་མ་བཀབ། སྐེད་པ་བསྒུར་ནས། ད་མང་པོ་མི་འདུག། ད་ང་རང་ལ་ཡང་མང་པོ་མི་འདུག་ཟེར། ཡང་རྗེས་ནས་སླར་ཡང་སྲན་མ་ལ་ལྟ་ཙམ་བྱས་རྗེས་མགོ་གཡུག་བཞིན། མང་པོ་མི་གདའ། མང་པོ་མི་གདའ། ད་དུང་མང་པོ་སྣང་ངམ། ཉུང་ཙམ་ལས་མི་མཆིས་སོ། ཞེས་བཤད་པ་ན་དེར་འདུས་ཀྱི་བྱིས་པ་རྣམས་དགོད་སྒྲའི་ཁྲོད་ནས་འཐོར་སོང་། ཁོང་ཡུལ་གྱིས་མི་རྣམས་ལ་འདི་འདྲའི་དགའ་བ་སྐྱེད་ཐུབ་ཅིང་། ཁོ་རང་མེད་ནའང་མི་རྣམས་ཀྱིས་སྔར་བཞིན་འཚོ་བ་སྐྱེལ་ཐུབ་པ་སྨོས་ཅི་དགོས། ཕལ་ཆེར་ཟླ་བརྒྱད་པའི་ཉ་ཚེས་ལ་ཉེ་བའི་ཉིན་འགའི་སྔོན་ལ། སྦྱིན་བདག་གིས་དལ་བུར་རྩིས་ཁྲ་ལེན་བཞིན་སེམས་ཁྲལ་བླངས་ཏེ་གློ་བུར་དུ། ཁོང་ཡུལ་གྱི་ཡུན་རིང་ཞིག་ལ་སླེབས་མ་སོང་། ཁོས་ད་དུང་དོང་ཙེ་19ཆད་འདུག་ཟེར་བས། ངས་ཀྱང་ཁོ་རང་མ་འོངས་པར་ཡུན་རིང་འགོར་བ་ད་གཟོད་དྲན་བྱུང་། ཆང་འཐུང་བཞིན་པའི་མི་ཞིག་གིས། མིས་ཁོ་ལ་བརྡུངས་བརྡུངས་ནས་རྐང་བའང་བཅག་འདུག་པས། ཇི་ལྟར་འོང་། ཟེར། སྦྱིན་བདག་གིས། ཨ་ཙི། ཟེར་བ་ལ། ཡང་མི་དེས། ཁོས་སྔར་བཞིན་གཞན་གྱི་དངོས་པོ་རྐུ་བ་ལས་ཅི་ཡོད། ད་ཐེངས་ཁོས་ཅི་རིན་ཏང་ལགས་ཀྱི་ཁྱིམ་ལ་བརྐུས་བྱས་པ་རེད། ཁོང་གི་ཁྱིམ་གྱི་དངོས་པོ་རྐུ་ག་ལ་རུང་། ཟེར། སྦྱིན་བདག་གིས། རྗེས་སུ་ཇི་ལྟར་བྱས། ཞེས་དྲིས། མི་དེས། ཇི་ལྟར་བྱས་ཟེར་རམ། སྔོན་ལ་ཉེས་པ་ངོས་ལེན་གྱི་ཡི་གེ་འབྲི་རུ་བཅུག་དེ་ནས་མཚན་གུང་བར་ལ་བརྡུངས་བརྡུངས་ནས་རྐང་བ་བཅག་པ་རེད། ཟེར། རྗེས་སུ་ཇི་ལྟར་བྱས་སམ། རྗེས་སུ་རྐང་བ་བཅག་པ་རེད། ཡང་སྦྱིན་བདག་གིས་རྐང་བ་བཅག་སྟེ་ཅི་བྱས། ཞེས་དྲིས་པར་མི་དེས། ཅི་བྱས་སུས་ཤེས། ཤི་སོང་ནའང་ཐང་། ཟེར་བས་སྦྱིན་བདག་གིས་ཀྱང་འདྲི་མཚམས་བཞག་སྟེ་སྔར་བཞིན་དལ་བུར་རྩིས་ཁྲ་ལེན་བཞིན་གདའོ། བརྒྱད་པའི་ཉ་ཚིགས་འདིར་གྱིས་སྟོན་རླུང་ཉིན་རེ་ལས་ཉིན་རེ་གྲང་ཞིང་། བལྟས་བལྟས་ལ་དགུན་ཟླ་དང་པོ་སླེབས་པས། ང་ཉིན་གང་ལ་མེར་བསྡུས་ནས་བསྡད་ན་ཡང་། ད་དུང་སྟོད་ལ་བར་འཚང་ཅན་གྱོན་དགོས་བྱུང་། མགྲོན་པོ་གཅིག་ཀྱང་མེད་པའི་ཕྱི་དྲོ་ཞིག་ལ་ངས་མིག་གཉིས་བཙུམས་ནས་སྡོད་སྐབས། གློ་བུར་དུ་མི་ཞིག་གིས། ཆང་དཀར་ཡོལ་གང་ཧྲུས་དང་། ཟེར་བའི་སྐད་གདངས་ཧ་ཅང་དམའ་ན་ཡང་རྣ་ལ་བྱུང་བ་ཞིག་ཐོས་བྱུང་། ཕར་བལྟས་པ་ན་མི་གཅིག་ཀྱང་མི་འདུག་ཡར་ལངས་ཏེ་ཕྱི་རོལ་ཏུ་བལྟས་ཚེ། ཁོང་ཡུལ་གྱི་སྟག་སྒམ་འཁྲིས་ཀྱི་སྒོའི་མ་ཐེམ་ལ་གཏད་ནས་བསྡད་འདུག་ཁོའི་གདོང་ནག་ཅིང་རིད་པས་ལྟ་བར་མི་བཟོད། ལྭ་བ་བར་འཚང་ཅན་ཧྲིལ་པོ་ཞིག་གྱོན་ནས་སྐྱིལ་ཀྲུང་དུ་སྡོད་ཅིང་འོག་ཏུ་རྡོག་ཕྲུག་ཞིག་བཏང་བ་དེ་རྩྭ་ཐག་ཅིག་གིས་ཕྲག་པར་བཏགས་འདུག་ཁོས་ང་མཐོང་བ་དང་སླར་ཡང་། ཆང་དཀར་ཡོལ་གང་ཧྲུས་དང་། ཟེར་བ་ན། སྦྱིན་བདག་གིས་སྐེ་བསྲངས་ནས་ལྟ་བཞིན་དུ། ཁོང་ཡུལ་གྱི་ཡིན་ནམ། ཁྱོད་ཀྱིས་ད་དུང་དུང་ཚེ་19་ཆད་འདུག་ཟེར་བར། ཁོང་ཡུལ་གྱི་ཧ་ཅང་ཉམ་ཐག་ལ་ཡིད་ཐང་ཆད་པའི་ངང་ནས། དེ། རྗེས་སུ་འཇལ་ཆོག་ད་ཐེངས་དུང་ཚེ་དངོས་སུ་སྤྲད་ཆོག་ཆང་བཟང་རྐུས། ཟེར་བས་སྦྱིན་བདག་སྔར་ལྟར་དགོད་བཞིན་དུ། ཁོང་ཡུལ་གྱི། ཁྱོད་ཀྱིས་ཡང་གཞན་གྱི་དངོས་པོ་བརྐུས་པ་མ་ཡིན་ནམ། ཞེས་བཤད་ནའང་། ད་ཐེངས་ཁོས་རྩོད་པ་དང་དག་སེལ་མི་བྱེད་པར། ཁྲེལ་དགོད་མ་བྱེད། ཅེས་པའི་ཚིག་གཅིག་ཙམ་ལས་བཤད་ཀྱི་མི་འདུག་ཁྲེལ་དགོད་ཟེར་རམ། ཁྱོད་ཀྱིས་གཞན་རྒྱུ་མ་བརྐུས་ན། རྐང་བ་ཇི་ལྟར་བཅག་ཅེས་དྲིས་པ་ལ་ཁོང་ཡུལ་གྱིས་གཅོམ་སྐྱོང་གི་ངག་གིས། འདྲེད་ནས་ཆག་པ་རེད། འདྲེད། འདྲེད། ཅེས་ཟེར་ཞིང་། ཁོའི་མིག་ལས་སྦྱིན་བདག་ལགས། ད་ནི་དོན་དེ་མི་གླེང་བར་འཚལ་ཞེས་ཞུ་བ་བྱེད་པའི་ཉམས་ཤིག་ཤར་འདུག་སྐབས་འདིར་མི་འགའ་འདུས་ཡོད་པས་སྦྱིན་བདག་དང་མཉམ་དུ་ཚང་མ་བརྒལ། ངས་ཆང་ཧྲུས་ཏེ་སྒོའི་མ་ཐེམ་གྱི་སྟེང་ལ་བཞག་པ་ན། ཁོས་ཨམ་ཕྲག་ཧྲིལ་པོའི་ནང་ནས་དུང་ཙེ་བཞི་བླངས་ཏེ་ངའི་ལག་ཏུ་སྤྲད་པས། ངས་ད་གཟོད་ཁོའི་ལག་པ་འདམ་གྱིས་ཡོངས་སུ་སྦགས་པ་མཐོང་བྱུང་ལ། ཁོ་རང་ལག་པར་བརྟེན་ནས་འོངས་པའང་གཞི་ནས་ཤེས་བྱུང་། ཅང་མ་འགོར་བར་ཆང་འཐུང་ཚར་བས། ཁོ་རང་ལག་པར་བརྟེན་ཅིང་ལུས་སྨད་དྲུད་ནས་མི་རྣམས་ཀྱི་དགོད་སྒྲའི་ཁྲོད་དུ་གོག་ནས་དལ་བུར་སོང་། དེ་ནས་བཟུང་ཡུན་རིང་པོ་ཞིག་ལ་ཁོང་ཡུལ་གྱི་མཐོང་མ་བྱུང་། ལོ་མཇུག་ལ་སླེབས་དུས་སྦྱིན་བདག་གིས་སམ་ཁྲ་བླངས་ཏེ། ཁོང་ཡུལ་གྱིས་ད་དུང་དུང་ཙེ་19་ཆད་འདུག་ཟེར། ཕྱི་ལོའི་ཟླ་ལྔ་བའི་ཚེས་5འི་དུས་སུ་སྦྱིན་བདག་གིས་སླར་ཡང་། ཁོང་ཡུལ་གྱིས་དུང་ཙེ་19་ཆད་འདུག་ཟེར་མོད། ཟླ་བརྒྱད་པའི་ཉ་ཚེས་ལ་སླེབས་དུས་སུ་ཅི་ཡང་བཤད་པ་མ་ཐོས། ལོ་མཇུག་ཏུའང་ཁོ་རང་མཐོང་མ་བྱུང་། ངས་ད་ལྟའི་བར་དུ་ཁོང་ཡུལ་གྱི་མཐོང་མ་བྱུང་བས་ཕལ་ཆེར་མི་ཡུལ་དང་བྲལ་བ་ཡིན་ཤས་ཆེའོ། 1919་ལོའི་ཟླ་གསུམ་པར་བྲིས། ཀློག་པ་དང་འབྲི་བ། གོ་སྙོད། གོ་སྙོད། འཐུས་ཤོར། འཐུས་ཤོར། ཡག་པ། ཡག་པ། ཅི་བྱ་གཏོལ་མེད། ཅི་བྱ་གཏོལ་མེད། སམ་ཁྲ། སམ་ཁྲ། འཛིང་། འཛིང་། ལན་ལྡོན། ལན་ལྡོན། རྡོག་ཁྲེས། རྡོག་ཁྲེས། གཅོམ་སྐྱུང་། གཅོམ་སྐྱུང་། བློ་བདེ་བག་ཕེབས། བློ་བདེ་བག་ཕེབས། རྩིས་ཁྲ། རྩིས་ཁྲ། སྟབས་སྟབས་པོ། སྟབས་སྟབས་པོ། བྲིས། བྲིས།